རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2147 བོད་ཟླ་7 པའི་ཚེས་13 དང་ཕྱི་ལོ་2020 ལོ་གི་ཕྱི་ཟླ་8 པའི་ཚེས་31 གཟའ་ཟླ་བ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་སྐུ་གཟུགས་ཀྱི་གནས་སྟངས་ལ་བརྟེན་ནས་ལས་གནས་ནས་རྩ་དགོངས་ཞུས་ཡོད་པ་དེ་ལ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཐུགས་སྨོན་གྱི་གསུང་འཕྲིན་སྩལ་འདུག། གཟའ་པ་སངས་ཏེ་ཚེས་28 ཀྱི་ཉིན་ལ་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་མཆོག་གི་སྐུ་གཟུགས་བདེ་ཐང་དང་འབྲེལ་བའི་ཐོག་ནས་སྲིད་བློན་གྱི་ལས་གནས་ནས་རྩ་དགོངས་ཞུས་པ་དེ་ལ་གོང་ས་མཆོག་གིས་ཐུགས་སྨོན་གྱི་གསུང་འཕྲིན་སྩལ་བ་དེའི་ནང་དུ། ཤིན་ཛོ་ཨ་བེ་མཆོག་གི་སྨན་བཅོས་ལེགས་འགྲུབ་ངང་བདེ་ཐང་ཡོང་བའི་ཐུགས་སྨོན་དང་། གཞན་ཡང་རྒྱལ་ཁབ་ཀྱི་ལས་དོན་འཐུས་ཤོར་མི་འགྲོ་བའི་དགོངས་པ་ཆེར་བཞེས་ཀྱི་ཐོག་ནས་རྩ་དགོངས་ཞུས་པ་ལ་ཡི་རངས་གནང་འདུག་པ་དང་། ལྷག་པར་དུ་མི་གཞན་གྱི་ཆེད་དུ་བློས་གཏོང་གི་ཕྱག་ལས་གནང་བ་ལ་གུས་ཞབས་ཡོད་པ་གསུངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཀྱང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་མཆོག་མགྱོགས་མྱུར་དྲག་སྐྱེད་ཡོང་བའི་སྨོན་འདུན་ཞུས་ཡོད་པ་རེད་འདུག། སྤྱི་ལོ་1980 གྲངས་ནས་ཚོགས་སྲོལ་ཡོད་པའི་རྒྱ་ནག་གཞུང་གི་བོད་ཀྱི་ལས་དོན་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་ཟེར་བ་དེ་ཚོགས་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དེ་ལ་ལན་འདེབས་གནང་འདུག། སྤྱི་ཟླ་8 པའི་ཚེས་28 དང་29 བཅས་ཉི་མ་གཉིས་ཀྱི་རིང་ལ་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་སྲིད་བློན་ལི་ཁེ་ཆང་། བོད་རང་སྐྱོང་ལྗོངས་ཟེར་བ་གཙོས་བོད་རིགས་རང་སྐྱོང་ཁུལ་གྱི་འབྲེལ་ཡོད་དཔོན་རིགས་བཅས་པ་ཚང་འཛོམས་ས་ལ་རྒྱ་ནག་གིས་བོད་ཀྱི་ལས་དོན་དང་འབྲེལ་བའི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་ཞེས་པ་ཚོགས་ཡོད་པ་རེད། དེའི་ཐོག་ཏུ་ཞི་ཅིན་ཕིང་གིས་བོད་ནང་དུ་རྒྱལ་ཞེན་གྱི་སློབ་གསོ་ཤུགས་ཆེན་སྤེལ་དགོས་པའི་སྐོར་དང་། གཞན་ཡང་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་སྲིད། སྤྱི་ཚོགས་ཤེས་ཡོན་བཅས་པ་ཆ་ཚང་དམར་ཤོག་ཚོགས་པའི་ཁྱད་ཆོས་ཀྱི་སྤྱི་ཚོགས་རིང་ལུགས་ལམ་ལུགས་དང་། བོད་བརྒྱུད་ནང་བསྟན་རྒྱ་ནག་གི་ངོ་བོ་ཅན་དུ་འགྱུར་བར་སྐུལ་འདེད་གཏོང་དགོས་ཞེས་གསུངས་ཡོད་པ་ལྟར། བོད་དེ་རྒྱ་འགྱུར་བྱ་རྒྱུའི་ཐབས་ཇུས་ཤིག་ལ་སྔར་ལས་ཤུགས་ཆེ་རུ་གཏོང་རྒྱུའི་འཆར་གཞི་ལྡན་པ་ཞིག་ཡིན་པ་བོད་མིའི་སྒྲིག་འཛུགས་ཀྱིས་ངོས་འཛིན་བྱེད་བཞིན་པ་དང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ནང་དུ་རྒྱ་སྐད་གཙོ་བོའི་སློབ་ཁྲིད་ཐབས་ལམ་བེད་སྤྱོད་གཏོང་རྒྱུའི་སྲིད་ཇུས་ལ་བོད་མི་ཚོས་ངོ་རྒོལ་བྱས་མྱོང་བ་ལྟར་དུ། ད་ལྟའི་ཆར་རྒྱ་ནག་གཞུང་གིས་ནང་སོག་གི་སློབ་གྲྭ་ཁག་གི་ནང་དུ་རྒྱ་སྐད་གཙོ་བོའི་སློབ་ཁྲིད་ཐབས་ལམ་བེད་སྤྱོད་གཏོང་རྒྱུའི་སྲིད་ཇུས་ཅིག་སྤེལ་འཆར་ཡོད་པ་དེ་ལ་སོག་པོ་མི་མང་གིས་ངོ་རྒོལ་བྱེད་བཞིན་འདུག། རྒྱ་ནག་གཞུང་གིས་བོད་ནང་དུ་རྒྱ་སྐད་གཙོ་བོའི་སློབ་ཁྲིད་བྱ་རྒྱུ་ལ་སློབ་མ་ཚོ་གཙོ་བྱས་པའི་བོད་མི་ཚོས་ངོ་རྒོལ་བྱས་མྱོང་བ་ལྟར་དུ། ད་ལྟའི་ཆར་རྒྱ་ནག་གཞུང་གིས་ནང་སོག་གི་སློབ་གྲྭ་ཁག་ཏུ་རྒྱ་སྐད་གཙོ་བོའི་ཐབས་ལམ་གྱི་སློབ་ཁྲིད་བྱ་རྒྱུ་དེ་ལ་སོག་པོའི་མི་མང་གིས་ངོ་རྒོལ་བྱེད་བཞིན་འདུག། རྒྱ་ནག་གཞུང་གི་སྲིད་འཛིན་ས་ཁུལ་ལྟར་ན། ད་ལྟ་ནང་སོག་ཅེས་འབོད་བཞིན་པའི་སོག་པོའི་མི་རིགས་མང་ས་ལ། སྤྱི་ཟླ་9 པ་ནས་སོག་པོའི་སློབ་ཆུང་དང་སློབ་འབྲིང་ཁག་ཏུ་རྒྱ་སྐད་གཙོ་བོའི་སློབ་ཁྲིད་ཐབས་ལམ་ལག་བསྟར་བྱ་རྒྱུ་དང་། སྐད་ཡིག་དང་རྩོམ་རིག། ཆབ་སྲིད་དང་ལོ་རྒྱུས་ཁག་རྒྱ་སྐད་ཀྱི་ནང་སློབ་ཁྲིད་བྱ་རྒྱུའི་སྲིད་ཇུས་གསར་བ་ལག་བསྟར་བྱ་རྒྱུ་ཡིན་པ་བཀའ་རྒྱ་ཕེབས་ཡོད་པ་དེ་ལ། ཚེས་30 སྟེ་ཁ་སང་གཟའ་ཉི་མའི་ཉིན་ལ་སོག་པོའི་རྒྱལ་ས་ཨུ་ལུན་བཱ་ཐུར་གྱི་ཕྱི་འབྲེལ་ལས་ཁུངས་ཀྱི་སྒོ་འགྲམ་དུ། ང་ཚོའི་ཕ་སྐད་ནི་སོག་ཡིག་ཡིན། ང་ཚོ་མ་ཤི་བར་སོག་པོ་ཡིན་ཞེས་སློབ་མ་ཚོས་སྣེ་ཁྲིད་དེ་སོག་པོའི་མི་མང་གིས་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་འདུག། རྒྱ་ནག་གཞུང་གིས་བོད་དང་ཤིན་ཅང་ཡུ་གུར་བའི་ས་ཁུལ་དུ་རྒྱ་སྐད་གཙོ་བོའི་སློབ་ཁྲིད་ལག་བསྟར་བྱེད་རྒྱུའི་སྲིད་ཇུས་སྤེལ་བཞིན་པ་དེ་ལྟར་དུ། ད་ལྟའི་ཆར་ནང་སོག་ཏུ་སྲིད་ཇུས་འདི་སྤེལ་འཆར་ཡོད་པ་རེད། ཡིན་ན་ཡང་སོག་པོ་ནི་རྒྱ་ནག་དམར་ཤོག་གཞུང་ལ་ངོ་རྒོལ་བྱེད་མཁན་མི་རིགས་ཁག་ལས། 80 གྲངས་ནས་རྒྱ་རིགས་རྣམས་ནང་སོག་ནང་ལ་གནས་སྤོར་བྱེད་མཁན་ལ་ངོ་རྒོལ་བྱེད་མཁན་མི་རིགས་ཤིག་ཡིན་པ་དང་། ད་ལྟའི་བར་དུ་ནང་སོག་ནི་གྲངས་ཉུང་མི་རིགས་ཀྱི་ཁྲོད་ནས་སོག་པོའི་སྐད་ཡིག་དང་སོག་ཡིག་པར་སྐྲུན་སོགས་འཐུས་སྒོ་ཚང་ཤོས་ལ་བརྩི་བཞིན་པ་རེད་འདུག། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་ཡུ་རོབ་ཁུལ་དུ་གཞུང་འབྲེལ་འཚམས་གཟིགས་ལ་ཕེབས་བཞིན་པ་དེ་ལ་བོད་མི་ཚོས་མུ་མཐུད་ནས་ངོ་རྒོལ་བྱེད་བཞིན་པ་རེད། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡིས་ཨི་ཊ་ལི་དང་ནེ་དར་ལན། ནོར་ཝེ། ཧྥ་རན་སི་བཅས་སུ་གཟའ་འཁོར་སྔོན་མ་ལ་འཚམས་གཟིགས་གྲུབ་པའི་རྗེས་སུ། དེ་རིང་གཟའ་ཟླ་བའི་ཉིན་ལ་འཇར་མ་ནི་རུ་འབྱོར་ཏེ། སང་ཉིན་གཟའ་མིག་དམར་གྱི་ཉིན་ལ་ཡུ་རོབ་ཁུལ་གྱི་གཞུང་འབྲེལ་གཟིགས་སྐོར་དེ་མཇུག་སྒྲིལ་བཞིན་པ་རེད། ཁ་སང་ཝང་ཡིས་ཧྥ་རན་སི་ཡི་སྲིད་འཛིན་དང་ཧྥ་རན་སི་ཡི་ཕྱི་སྲིད་བློན་ཆེན་གཉིས་ལ་མཇལ་འཕྲད་གནང་བའི་སྐབས་སུ། ཧྥ་རན་སི་ཡི་ངོས་ནས་འགྲོ་བ་མིའི་ཐོབ་ཐང་གླེང་སློང་བྱས་ཡོད་ཚུལ་བརྗོད་འདུག། ཐེངས་འདིར་ཝང་ཡི་གི་ལས་དོན་གཙོ་བོ་ནི་ཡུ་རོབ་རྒྱལ་ཁབ་ཁག་དང་རྒྱ་ནག་གི་བར་དུ་ཚོང་འབྲེལ་བརྟན་པོར་འཛུགས་རྒྱུའི་ཆེད་དང་། ལྷག་པར་དུ་སྤྱི་ཟླ་9 པའི་ཟླ་འགོ་ནས་རྒྱ་ནག་གཞུང་གིས་ལོ་རེར་རྒྱ་ནག་གི་ཕྱི་འབྲེལ་ཚོང་དོན་ཐད་ཀྱི་ཚོགས་འདུ་ཆེ་ཤོས་དེ་འགོ་འཛུགས་བཞིན་པའི་ཆེད་དུ་ཡིན་པ་རེད། ཁ་སང་གཟའ་ཉི་མའི་ཉིན་ལ་ཝང་ཡིས་ཧྥ་རན་སི་ཡི་གཞུང་འབྲེལ་དཔོན་རིགས་ཚོ་དང་ཐུག་འཕྲད་དང་གཏམ་བཤད་སོགས་གནང་བའི་སྐབས་སུ། དེར་ཁོ་གིས་བོད་མི་ཚོ་གཙོ་བྱས་པའི་ཡུ་གུར་བ་དང་རྒྱ་ནག་གཞུང་དང་ལྟ་བ་མི་མཐུན་པའི་རྒྱ་རིགས་ཀྱིས་མཉམ་འབྲེལ་གྱི་ཐོག་ནས་ཁྲོམ་སྐོར་སྐད་འབོད་བྱས་འདུག། གཞན་ཡང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཡུ་རོབ་ཁུལ་དུ་ཕེབས་པའི་སྐབས་སུ། གཙོ་བོ་དེ་རྒྱ་ནག་གཅིག་གི་སྲིད་ཇུས་ལ་བརྩི་བཀུར་བྱ་དགོས་ཚུལ་དང་། ལྷག་པར་དུ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་མགྲིན་ཚབ་པ་གཟའ་ཉི་མ་ནས་ཐའེ་ཝན་དུ་གཟིགས་སྐོར་ལ་ཕེབས་པ་དེར་སྐྱོན་བརྗོད། ཡུ་རོབ་དང་རྒྱ་ནག་མཉམ་འབྲེལ་གྱི་ཐོག་ནས་འཆར་གཞི་ལྡན་པའི་འགལ་ཟླ་སློང་མཁན་ལ་རྒོལ་ལན་སློག་དགོས་ཚུལ་སོགས་ཀྱི་སྐོར་ནས་བརྗོད་ཡོད། འདི་ནི་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་ཡུ་རོབ་ཁུལ་དུ་གཟིགས་སྐོར་ལ་ཕེབས་པའི་རྗེས་སུ་བྱུང་བ་ཞིག་ཡིན་པ་རེད། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ལས་གནས་ནས་རྩ་དགོངས་ཞུ་བ་དང་བསྟུན་ནས། སྲིད་འཛིན་ཁྲི་རམ་གྱིས་ཞལ་པར་བརྒྱུད་དེ་སྲིད་བློན་ཤིན་ཛོ་ཨ་བེ་དང་བཀའ་མོལ་བྱུང་ཡོད་པ་དང་། ཨ་རི་དང་ཉི་ཧོང་གི་མཛའ་འབྲེལ་སྟོན་ཐབས་བྱས་ཡོད་པའི་གནས་ཚུལ་སྤེལ་འདུག། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེའི་རྩ་དགོངས་ཞུས་པའི་གནས་ཚུལ་དང་འབྲེལ་ནས། འཛམ་གླིང་རྒྱལ་ཁབ་སོ་སོའི་འགོ་ཁྲིད་ཚོས་ཞལ་པར་བརྒྱུད་མཐའ་མའི་མངགས་བཅོལ་གྱི་འབྲེལ་ལམ་འཛུགས་བཞིན་པར་བརྗོད་པ་ལྟར། མདང་དགོང་སྟེ་གཟའ་ཉི་མའི་མཚན་མོ་ལ་ཨ་མི་རི་ཀ་གི་སྲིད་འཛིན་ཁྲི་རམ་གྱིས་རང་གི་ཊུའི་ཊར་དྲ་ཚིགས་སུ་གནས་ཚུལ་སྤེལ་ཏེ། ཤིན་ཛོ་ཨ་བེ་ནི་ཉི་ཧོང་གི་ལོ་རྒྱུས་ཁྲོད་ཀྱི་སྲིད་བློན་རླབས་ཆེ་ཤོས་ལ་འགྱུར་རྒྱུ་ཡིན་པ་དང་། ལྷག་པར་དུ་ཁོང་གིས་ཨ་རི་དང་ཉི་ཧོང་གི་མཛའ་འབྲེལ་ཇེ་ཟབ་སུ་བཏང་བ་ནི་ལས་དོན་རླབས་ཆེ་ཤོས་ཤིག་ཡིན་པ་བྲིས་འདུག། ཤིན་ཛོ་ཨ་བེ་ནི་ཉི་ཧོང་ལོ་རྒྱུས་ཁྲོད་ཀྱི་སྲིད་བློན་རྒྱུན་རིང་ཤོས་གནང་མཁན་དང་། ལྷག་པར་དུ་ཨ་རི་དང་འབྲེལ་བ་ཇེ་བཟང་དུ་བཏང་ནས། མངའ་ཁོངས་དེ་ལ་རྒྱ་ནག་གི་སྟོབས་ཤུགས་ལ་ཁ་གཏད་གཅོག་པ་ལ་ནུས་པ་འདོན་མཁན་ཞིག་ཡིན་པ་རེད། ཉི་ཧོང་རྒྱལ་ནང་དུ་ཨ་བེའི་དཔལ་འབྱོར་ལམ་ལུགས་ཞེས་པ་བསྐྲུན་ཏེ། གཞུང་དམངས་གཉིས་ཀྱི་དཔལ་འབྱོར་འཕེལ་རྒྱས་བྱུང་བ་བཅས་སྲིད་བློན་དམིགས་བསལ་བ་ཞིག་ལ་ངོས་འཛིན་བྱེད་བཞིན་འདུག། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།